བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་9་ལ་ད་ང་ཚོ་དེ་མའི་སུ་རུ་འགྲོ་དགོས་རེད། པིག་ཅར་ལྟ་ག་ལ། ཤོ་དེ་རྗེས་ཟིན་གྱི་ཡོད་ན་གང་ཤེས། ཤོ་གཉིས་པ་མོ་ཊ་སླེབས་སོང་། ཨ་ནི་དཀྱིལ་མ་ལ་བསྡད་དགོས་རེད། སྙིང་རྗེ། ཁྱིམ་མདོག་ཁ་བྲལ། ཞིམ་ཉག་ཁ་བོ་ཞེ་པོ་ཞིག་བཟོས་ཤག་ཝེ། ནའི་སི་ནའི་སི། ཝའོ། ཨ་མ་ལགས་ཀྱིས་ད་དེ་སྐད་སྡིག་ལ། ཨ་ལ་ངེད་ལ་ཀོ་ཧྥི་མཆོད། Oh yes. It's good. སྡིག་ལ། Super delicious. ཁ་ལག་ཞིམ་པོ་ཞེ་དྲག་བྱུང་སོང་ང་ཚོ། ཟ་ཁང་མིང་ལ་ནེཕ་ཊི་རེད་ཤག་ནེཕ་ཊི། གཙང་མ་གཙང་མ་འདུག་བཀྲ་ཤིས་ཕུན་ཚོགས་མོ་ཊ་ཡག་པོ་ཞེ་པོ་ཞིག་བཏང་གི་འདུག་གཞས་ཉན་རག་རེད་ཅེ། མེ་སོ་འགྲོ་ན། འདི་གི་པྲོ་གྲམ་ཐོབ་ཐོག་གོ་ད་ཡ་ས་བ། ཆང་ས་འགྲོ་ཆེ་ཡ་ཨོ་ཏོ་གོ་ད་འདི་གི་ར་མ་གེ་ད། ཆི་བུ་འདི་གི་ར་ན་ཉན་ན་ཤང་། མོ་ཊ་ཞེ་ས་ཡོད་རེད། What is it? པ་ལེ་པ་ཀིང་ཐིབ་མ་ར་ཡ། ཨོ་རེད་ཤག་ཝལ་རེད། ཁ་ཚི་པ་ཀིང་ཞེ་ས་རེད། ཨ་ལེ། ཨ་ལེ། You down reservation ས། ད་ངས་ཁོ་རང་ཚོ་ཚད་དེ་ཧ་གོ་གོ་ར་གནང་ད་ཡོད་མ་རེད། ན་ན་ཡིན། ཧ། གལ་ཏེ་པ་ཝན་པུག་གཅིག་ལ་པུཤ་གཅིག་ལ་བྱེད་ཡོད་ཞིག་ཙ་ཡོད་ཞིག་འདྲེ་ཟེར་དུ་ན་དེ་ལས་སླ་པོ་རེད་ད། ཉོས་ཤག་ད་ཆུ་ཚོད་ཉོས་ཤག་དེ་མེ་སོ་མོ་ལ། क्या बात है। Chocolate. Dark chocolate. Pistachio. White cake. ས་དེ་ཉི་མ་ངོ་གཅིག་ལས་ཁ་ལག་ཞིམ་པོ་འདུག་ཆེ། ཤ་ཚ་བོ་དང་མའི་སུར། ཀོ་ཧྥི། དེ་གི་ལ་ཨོ་ཌར་བྱེད་དེ་ཤ། བཀྲ་ཤིས་ཕུན་ཚོགས་གཡང་འཛོམས་ཀྱི་བུ། ཨ་ཅག་བི་སི་ལགས་ཆུང་ད་ལགས། ཚང་མ་ཁ་ལག་ང་དེ་ཤ། ད་ག་ལེ་ཁ་སོང་ཚོ་ད། ཝའི་ཊིག་དེ། ཞིམ་མདོག་ཁ་ད། ཨོ། པེ་སི་ཏོ། བར་གར་དུ་ཞིམ་མདོག་འདི་གི་ལོ་ཞལ་ལག་ཞིམ་མདོག་ཁ་པོ་འདུག་ད། We use barbecue sauce, right? Little bit sweet is there. We ask for spicy, not a sweet. ལེ་བ་ཡོད་ཅི་དེ་ཤོག་གིན། ཞོགས་པ་བདེ་ལེགས། ཆུ་གཏོར་ཡ་འདྲ་བྱས་ན་ཡག་པོ་ཡོད་ས་རེད། པའིབ་ཅིག་ཕ་དང་ཨ་ནེ་གི་པ་པ་ཡ་སྡོང་པོ་དེ་སྟེང་དཔེ་སྙིང་རྗེ་པོ་དེ། ཆུང་ཆུང་སྡོང་པོ་ཆུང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 ་བྱས་ར། སྐད་ཤ་ཤ་ཡོད། དབྱར་ཁ་ལ་ད་ཨ་རམ་ཟ་ར་སར་སྦྱིན་བདག་དབྱར་ཁ་སླེབས་ར། སྦྱིན་བདག་ཆེན་པོ་གཉིས་དབྱར་ཁ་ལ་སླེབས་རེད། ཕ་གི་སྡོང་པོ་གཅིག་ལ་ཞེ་པོ་སྐད་ཤ། འོ་དེ་འདྲ་ཟེར་ནས་ནི་ངའི་མིང་དེ་རང་འཇགས་བཞག་ཡོད་ཞུ་ཡ་ཡིན་འདུག་རྒྱ་གར་གུང་སེང་སྐྱིད་པོ་ཞེ་པོ་བྱུང་སོང་། ད་རྫོགས་འགྲོ་འདུག་ཉི་མ་གསུམ་འདུག་ཨ་མ་དེ་སྡོང་པོ་གཅིག་རང་ལེམ་ད་སྐད་ཤ། बाप रे। སྤུ་གྲུ་མ་གྲུ་ཤོ་དེ་ད་ཨམ་པ་དེ་གས་ད། ཕི་རེཤ་ཕི་རེཤ་ཁོ་ལ་ཟ་ཡར་ཤ་ལེ། སྡོང་པོ་ཆུང་བ་ཞིག་འདུག་སྡོང་པོ་ཡ་ཡོད་ཆུང་ཆུང་། ཨ་ནི་དེ་སེ་འབྲུམ། ཨོ་ལ་ལ། སེ་འབྲུམ་སེ་འབྲུམ། འདི་ད་ལྟ་ཡ་ཡོད་སྐད་ཤ། ཨ་ནི་ཨ་ཕོ་ཀ་ཌོ་ཡ་ཡོད་མང་པོ་སྐྱེས་ཤག་འདི་ཡར་ཀ་གཅིག་རང་ལ་རོ་དེ་འདྲ་སྐྱེས་ཤག་སྟེ། Oh my god. ཡར་ཀ་གཅིག་རང་ལ་ད། ཆག་ཡ་ཉེན་ཁ་དེ་འདྲ་མང་པོ་སྐྱེས་ཤག་ད། ཨོ་ལགས་སོ། ཨ་ནི་ཡང་ནང་ལ་ཡར་འགྲོ་ཞོགས་ཇ་ཟ་ག་འགྲོ་ཡ་རེད། ཨ་ནི་ཉི་མ་ཞེ་དྲག་མི་འདུག་སེམས་པ་སྐྱོ་ལ་ལ། ངའི་ཕེ་ཝ་རིཊ་མེ་ཏོག Oh my goodness. ཡོད་ཡོད་ཉིན་ཙམ་གྱི། ད་དེ་ནི་ཡར་འགྲོ་ན་ར་ཀེམ་བདུན་པ། ཁང་པ་ཀེམ་གསར་པ། ཀེམ་བདུན་པ། ཨ་ནི་དེ་ནི་ཡར་སེ་ར། དེ་ནི་ཕར་འགྲོ་ན་ཀེམ་གསུམ་པ། ཕ་གི་ཀེམ་བདུན་པ་ཕ་གི་ཁོང་ཚོ་གཞས་འདྲ་པོ་ཞིག་བཏང་བཞག་ཡོད་ནི་གཅིག་རེད། Okay. See you later. ང་ཚོ་སོ་ཕ་ཉོ་ས་འགྲོ་ཡ་རེད། སོ་ཕ་ཉོ་ར་མི་ཞིག་འགྲོ་ཡ་རེད་པ། སྙིང་རྗེ་སྟོང་པ་སྟོང་པ་རེད་ད། སེམས་སྙིང་རྗེ། སྟོང་པ། བེ་ར་པན་བསྡད་ས་དེ་འདྲའི་འདྲ་བོ་འདུག་ད་ལེ། ཤིང་ནགས་ཚང་མ། ཆུ་རྐྱལ་ས་ལེ། ཧོང་སུ་ལམ་ཁར་ཕྱིན་ཡ་འོ། ཨ་མ་དེ་སྙིང་རྗེ་རེད་པར་ཤིང་ནགས། གོ་ནི་ཀོ་པ་ལ་བྲིས་ཤག་པོ་ལིས་སི་ཊེ་ཤན་ས་ལེ་འགྲོ་ཡོད་ས་ད། ད་ལྟ་བར་དུ་སུ་ལ་དགའ་ཚོར་རྒྱག་མྱོང་ཡོད་རེད། གླང་ཆེན་འགྲོ་བ་དེ་འདྲས་བོད་པ་ལ། བོད་པ་ལ་དགའ་ཚོར་རྒྱག་མྱོང་ཡོད་རེད། བོད་པ་ལ། གླང་ཆེན་དེ་འདྲས་འགྲོ་བ། ང་ཚོ་དགའ་ཚོར་རྒྱག་མྱོང་ཉི་མ། བོ་འབྱོར་དོ་རེད། གླང་ཆེན་དེ་འདྲས་ཡོང་གི་རེད་ལ། ཀོ་རོ་སི་བྱེད་ལ་ནི། ང་ཆེན་པ་གི་དེ་གོ་རོ། གོ་ནོ་གོ་པ་ལ། ང་ཆ་བ་རྒྱག་རོ། པལ་སར་ཇོ། དེ་བོད་དྲག་བ། Wild Animal Crossing ས་དེ་ནང་ལ། Oh my goodness. སུ་ཡོང་གི་རེད། ཨོ་ཟ་ཡ་ཟ་དེ་ཤི་རྒྱ་བ། གླང་ཆེན་གླང་ཆེན། འོ་ན་ཀོ་པ་རོ་གླང་ཆེན་འདུག་ཟེར། གླང་ཆེན་གཅིག་མ་རེད་མ་འདུག་ཟེར། ཆུ་མ་འགྲོ་གི། རྒྱ་བ་རེད་ད། ཆུ་མ་འགྲོ་གི་བ་ག་འདུག་ཨོ་དེ་དཔེ་ཞིག་དེ་ཞིག་སོང་རྒྱ་གར་ཞིག་ལས་ཀ་བྱེད་མཁན་ཞིག་རོ་ཌིའུ་ཊི། གླང་ཆེན་འགྲོ་ངེས། ཨ་ལས། ཁོ་གང་བྱས་གླང་ཆེན་ལས་ན། མེ་ཏོག་མི་འདུག་ཟེར་དེ་འདྲ། Goodness. ཨ་ལས་ཡ་ཞུ་རྒྱུ་རེད་དོ། बाप रे बाप रे। ཨིད་ལི་ཨོ་ཟེར་ལབ་ས་རེད། དེ་ལ་དེ་འདུག PR Furniture ལ་བྱས་རེད་བ། སོ་ཕ་དང་དེ་འདྲ་ཉོ་ས་དཔེ་ཡག་པོ་འདུག་པྲེ་པར་ན་ཤན་ཡར་བ། གོ་ནི་ཀོ་པ། གོ་ནི་ཀོ་པ་མིང་ལ། སོ་ཕ་ཉོ་ས་ཡག་པོ་འདུག་རྐུབ་བཀྱག་ཐབ་ཚང་གི་ཌའི་ནིང་ཊེ་བལ་དང་ད་གང་ཉོ་ནས་འདུག་དེ་ལ། ཨུ་ཊི་དང་ཀེ་ར་ལ་ལམ་ཁ་འཁྱེར་དགོས་རེད། གསུང་གི་འདུག་ཨ་ནི་སར་བིས་དཔེ་མགྱོགས་པོ་འདུག་བདུན་ཕྲག་གཉིས་ནང་ལ་སྐྱེལ་གྱི་འདུག་ཨོ་ཌར་སྤྲད་རེད་བ་སོ་སོ་སོ། བོས་ལེས་བོས། ཅ་ལག་ཡག་པོ་འདུག་ཅ་ལག་དེ། ཁ་ལག་མ་ཟོས་ལ། ཁ་ལག་ནང་ལ་ཟ་ཡ་རེད། ད་དེ་བ་ལ་མཚན་འདྲ་པོ་མི་འདུག་ད་རྒྱ་གར་ལུང་པ་ལ་ཞོགས་ཀས་འདྲ་པོ་ཞོགས་ཀས། ཞོགས་ཀས་ཆགས་འགྲོ་འདུག་བས་སེ་ལ་སྐར་མ་5་མ་གཏོགས། མེ་སི་ལ་ནི་ཞོགས་ཀས་འདྲ་པོ་མི་འདུག་ད། ཁྱེད་རང་ཧང་གོ་དེ་གའི་བཙོང་ཡ་རེད་པས་གང་བྱེད་ཡ་རེད། གཙང་མ་ཞེ་པོ་ཅིག་བཟོས་སོང་། ང་ཚོ་ཁ་ལག་ཟ་གི་ཟ་གི་མོ་རང་ཕ་གིར་ཇུ་ད་གཙང་མ་བཟོས་ཏེ། མོ་རང་ང་ཚོ་དེ་ཁ་ལག་ཟ་དེ་ཨ་ཙི་མ་ཤེས་ད། བུ་མོ་ཞེ་པོ་ཅིག་གཙང་སྦྲ་དོད་པོ་ཞིག་འདུག་ཁང་སྒོ་གཙང་མ་བཟོས་བསྡད་འདུག་ད་ང་ཚོ་ཉལ་ད་ཡང་ད་རིང་དེ་ཆུ་ཚོད་1་ཉལ། ཉལ་རག་གི་ན། Is this possible? I don't know, maybe, maybe not. ང་ཇུ་ཏ་བཀྲུས་ཡོད་ནི་ལྕགས་ཤོག་ནང་སྦས་རེད་ད། ཐལ་ལ་ད་ཡོད་དུང་ནི་འདུག་ཨ་མ་སྙིང་རྗེ། ད་ཡོང་གི་རེད་ལ། དང་པོ་སྣ་ལ་ཡུ་ཊུབ་བཟོས་ཏེ། ཀེམ་དང་པོ། ཀེམ་དང་པོ་ཡུ་ཊུབ། ཨ་ལས་ད་དང་པོ་འདི་ཐོན་གི་རེད། བུ་ཆུང་ནོར་བུ་དང་པོ་བཟོས་གི་འདུག་ཨ། ཧོ། བུ་ཆུང་ནོར་བུ་ཡོང་གི་རེད་དང་པོ། ཚང་མ་མ་ཉོས་ཨ་ཝེ། ང་ཚོ་ལ་ཏེ་ཤ། ཁ་ཚ་པོ་གསར་པ་སླེབས་འདུག་དེ་བོག་རེ་བོག་རེ་ཁོ་རྒྱག་